མངོན་མཐོ་ངེས་ལེགས་ཡོན་ཏན་ཀུན་གྱི་རྒྱུ། བསྟན་པའི་གཞི་མ་ལྷག་པའི་ཚུལ་ཁྲིམས་འདི། རྣམ་གྲོལ་དོན་གཉེར་རྣམས་ཀྱི་སྲོག་ཡིན་ཀྱང་། ཚུལ་འཆོས་སྤྱོད་པ་འདི་ཡིས་ཐར་དཀའ་བས། བསླབ་ཁྲིམས་མངོན་ལྐོག་མེད་པར་སྲུངས་ཤིག་ཨང་ཟེར་ན། ད་ལ་ལས་ཚུལ་ཁྲིམས་སྡུག་བསྔལ་ཡིན། ལ་ལས་ཚུལ་ཁྲིམས་བདེ་བ་ཡིན་ཟེར་ནོ་དེ་ད་གོ་བ་གཅིག་རེད། དེ་གི་ད་མངོན་པར་མཐོ་བ་དང་ངེས་པ་ལེགས་པའི་ཡོན་ཏན་ཐམས་ཅད་ཀྱི་རྒྱུ། བསྟན་པའི་གཞི་མ་ལྷག་པའི་ཚུལ་ཁྲིམས་འདི་གལ་ཆེན་པོ་ཡིན་ཟེར་ནི་རེད་ར། དེ་གི་ད་རྣམ་གྲོལ་དོན་གཉེར་ཅན་རྣམས་ལ་དངོས་གནས་དྲང་གནས་ཀྱི་རྣམ་གྲོལ་གྱི་ཐར་པ་ཐོབ་པའི་ལམ་གྱི་རྩ་བའམ་སྲོག་ལྟ་བུ་ཟིག་རེད། རེད་དེ་ཚུལ་འཆོས་ཀྱི་སྤྱོད་པ་དེ་གི་ད་ཅིག་རྣམ་པ་འདྲ་ཆགས་པོ་ཟིག་འཕྲང་རང་རང་རེ་ལག་བཟུང་ནི་དེ་གཟན་ཅ་ཏོག་ཅ་ཏོག་ཟིག་གོན་དོ་རུང་ཅིག་མི་རིག་ས་ནས་རྒྱུ་འབྲས་ལོག་སྒྲུབ་བྱེད་རྒྱུ། ཚོང་ཁེ་སྤོགས་བུ་ལོན་གཏོང་རྒྱུ་ཡེད་རྒྱུ། ད་བསམ་པ་ནག་པོ་འཆང་རྒྱུ། བརྒྱུད་པའི་སྒོ་ནས་ད་སོ་སོའི་བསླབ་ཁྲིམས་དེ་ད་ཆི་ཟིག་དགོས་ནི་རེད་གོ། ད་ཧ་ལས་པ་བསླབ་པ་ཆེད་དུ་གསུང་མཁན་དེ་ཡིན་ན། འདི་གི་དེ་འདྲའི་གི་ཚུལ་འཆོས་ཀྱི་རྣམ་པ་ཙམ་གྱིས་ད་ཐར་བའི་རྒྱུར་འགྲོ་ནི་མ་རེད་ཟེར་ན། འདི་ཡིས་ཐར་དཀའ་བས་ཟེར་ན། དེ་ཐར་བའི་རྒྱུ་ལ་རྩ་བ་ཉིད་ནས་འགྲོ་ནི་མ་རེད་ཟེར་ན། དེ་གི་མངོན་ལྐོག་མེད་པར་སྲུངས་ཤིག་ཨང་ཟེར་ན། བསླབ་ཁྲིམས་དེ་མངོན་ལྐོག་མེད་པར་སོ་སོ་སོ་ད་རང་རྐྱང་གི་ནུས་པ་ཡོད་རྒྱུ་གལ་ཆེན་པོ་རེད། རང་རྐྱང་གི་ནུས་པ་ཟེར་གི་འདུག་རྒྱུ་དེ་མྱི་གི་ཆི་ཟིག་དགོས་ནི་རེད་གོ། ཡང་ཀུན་སྤྱོད་ཀྱི་ནང་གི་རྩ་བ་གཅིག་རེད། ད་རང་རྐྱང་གི་ནུས་པ་ཟེར་རྒྱུ་དེ་གི་གཅིག་གི་སོ་ཐར་གྱི་སྡོམ་པ་རྒྱུན་ལྡན་མིན་ན་འགྲོ་བ་མྱི་ཐུན་མོང་གི་ཀུན་སྤྱོད་ཀྱི་ནང་གི་ད་གནད་འགག་ཟིག་ངོས་འཛིན་གི་ཡོད་ནི་རེད། ད་རང་རྐྱང་གི་ནུས་པ་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། མྱི་ཟེར་རྒྱུ་འདི་ལྷན་སྐྱེས་ནས་ཉོན་མོངས་ཅན་རེད་ར། ལྷན་སྐྱེས་ཀྱི་སྲེད་པ་ཅན་རེད། ལྷན་སྐྱེས་ཀྱི་ད་ཚོར་བའི་དབང་དུ་འགྲོ་མཁན་ཟིག་རེད། དེ་གི་མཚམས་མཚམས་པ་སོ་སོའི་ཚོར་བ་དེ་རྒྱལ་ཁ་མི་སྤྲད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ད་སྤྱིའི་ཆ་ནས་ཀུན་སྤྱོད་ཀྱི་སྟེང་ནས་བཤད་གོ་ནི་རེད། དཔེ་བཞག་ན་ཟེར་ར། དཔེ་བཞག་ན་མྱི་ཧ་ཅང་གཉིད་ད་དགའ་རྒྱུ་ཟིག་ད་ང་ལྟ་བུ་ཟིག་ན་ཧ་ཅང་གཉིད་ད་དགའ་རྒྱུ་ཟིག་རེད་ར། དེ་སོང་ཙི་གི་ད་ཉལ་བསྡད་ན་མི་འགྲིག་ནོ། སྔ་མོ་ཟིག་ནས་ལངས་ནས་སློབ་སྦྱོང་ཡེད་ན་འགྲིག་ནོ། དེ་ཧ་གོ་ནི་རེད། དེ་ཤེས་རབ་ཀྱི་སྟེང་ནས་རྟོགས་གོ་ནི་རེད། རེད་དེ་གཉིད་ལ་སྲེད་པའི་ཚོར་བ་དེ་ད་ཉལ་བསྡད་ན་སློབ་སྦྱོང་བ་གནོད་འཚེ་འགྲོ་ནོ་རྟོགས་པའི་ཤེས་རབ་གཉིས་ཀ། ཚོར་བ་དང་ཤེས་རབ་གཉིས་ཀའི་འགྲན་རྩོད་འོག་ནས་ནམ་ཡིན་ན་ཚོར་བ་རྒྱལ་ཁ་བྱིན་ནས་བསྡད་འདུག་ནི་རེད། དེ་ལ་རང་རྐྱང་གི་ནུས་པ་མེད་གི་ཟེར། རང་གིས་རང་གཅིག་གཅིག་ཚད་འཛིན་པའི་ནུས་པ། ཚད་བཀག་དེའི་ནུས་པ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ནས་ཡར་ཕྲ་ནས་ཕྲ་ནས་ཡོང་དུས་ད་ང་ཚོའི་ལུས་ངག་ལ་བཅོས་པ་མཛད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་བསླབ་པ་རིན་པོ་ཆེ་འདི་མངོན་ལྐོག་མེད་པར་སྲུང་རྒྱུ་ཤིན་ཏུ་གལ་ཆེན་པོ་རེད་གསུངས་ནི་རེད། ད་དེ་རྒྱས་པ་བཤད་དགོས་རྒྱུ་མ་རེད་ཡ། ད་མ་ར་གི་ཆ་ཚིག་འཇོག་ད། ད་དེའི་གཞུག་གི་དེ་ཕལ་ཆེར་དེ་དང་ནང་དོན་གཅིག་རེད་ཡ། ད་གི་ཅིག་སྤྱིར་བཏང་དུས་ཚོད་མེད་ནི་གི་མ་ར། ཚིགས་བཅད་ཆ་མ་ར་སྒོམ་སེ་སྒོམ་སེ་འཇོག་ད། དང་པོ་ཐོས་པའི་སྒྲོན་མེ་མ་སྤར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོན་མཚང་དང་། རྣམ་བྱང་ཐར་པའི་ལམ་གྱི་བགྲོད་ཚུལ་སོགས། བླང་དོར་ཇི་ལྟར་བྱ་བ་མི་ཤེས་པས། ཐོས་པའི་བློ་མིག་སྦྱང་བར་གྱིས་ཤིག་ཨང་། ད་དེའི་གོང་གི་དུ། ཁྱེད་རྣམ་པ་འདྲ་ཟིག་ཡིན་ན་སློབ་གཉེར་གྱི་ཁོར་ཡུག་འདི་ན་གནས་ན་ཆོག་ཡང་ན་ད་སློབ་གཉེར་གྱི་ཁོར་ཡུག་གཙོ་བོ་སློབ་གཉེར་གྱི་ཁོར་ཡུག་ནི་རེད། དེར་མ་ཟད་ཐ་ན་མི་ཚེ་གང་གི་ནང་ནས་སེམས་མ་འཛིན་དགོས་རྒྱུ་གི་ཀུན་སྤྱོད་ཀྱི་གནད་དོན་སྐོར་ཟིག་རེད། ད་གི་འདི་གི་ཀུན་སྤྱོད་ཀྱི་གནད་དོན་འདི་དག་ཡང་ང་ཅག་གི་སྐྱེ་བོ་ཕལ་བ་གི་ཉམས་སུ་བླངས་ན་ལེན་ཐུབ་རྒྱུ་ཤ་སྟག་རེད། འདི་ཅན་པོ་འདི་ཐེག་པ་ཆེན་པོའི་རྒྱལ་སྲས་ཀྱི་སྤྱོད་པ་དེ་མིན་ན་ང་ཅག་ངོས་ནས་ད་རྗེས་སུ་ཡི་རང་རེ་བྱེད་པ་ཙམ་མ་གཏོགས་ཧ་ལས་པ་དཀའ་མོ་རེད། ད་འདིའི་ནང་གི་འདི་ང་ཅག་གི་ཀུན་པོས་ཉམས་སུ་ལེན་ཐུབ་རྒྱུ་ཤ་སྟག་ཡིན་འདུག་དེ་ནང་གི་དེ་བསམ་བློ་གཏང་དགོས་གི། དེ་ནས་ད་སློབ་གཉེར་བྱེད་ཚུལ་དངོས་ཟེར་ན་ཆོག་གི། ད་སློབ་གཉེར་བྱེད་སྟངས་དངོས། ད་ཆི་ཟིག་རེད་ཟེར་ན། དང་པོ་ཐོས་པའི་སྒྲོན་མེ་མ་སྤར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོན་མཚང་དང་། རྣམ་བྱང་ཐར་པའི་ལམ་གྱི་བགྲོད་ཚུལ་སོགས། ད་ཐོས་པ་དེ་མང་དུ་ཐོས་པ་ཟེར་གི་འདུག་རྒྱུ་དེ་སྒྲོན་མེ་ཟིག་ག་དཔེ་བླངས་ནི་རེད། འུ་ཆོས་མིའི་མངལ་ནས་སྐྱེས་མ་ཐག་ནས་ཡར་ད་ལོ་རིམ་གྱིས་ཆེ་ནས་ཡོང་ན། བཟའ་བཏུང་རྩོལ་སྒྲུབ་དང་ཟ་རྒྱུ་འཐུང་རྒྱུ་གི་ཐོག་ནས་ཤེས་བྱ་ཕྲན་ཚེགས་ཕྲན་ཚེགས་ཟིག་ཉམས་མྱོང་གི་ནང་ནས་ཡར་སྦྱངས་ནས་ཡོང་ནི་རེད། སྐྱེ་བ་སྔ་མའི་སྔོན་གོམས་ཀྱི་བག་ཆགས་ཀྱི་རྩ་བ་བྱས་ནས་དེའི་ཐོག་ད་ཕྲན་བུ་ཕྲན་བུ་ཟིག་གི་སྦྱངས་ནས་ཡོང་ནི་རེད། ད་བླང་དོར་ཟེར་གི་འདུག་རྒྱུ་གི་བླང་དོར་གྱི་དབྱེ་བ་འབྱེད་པའི་ཤེས་རབ་ཀྱི་ཆ་ནས་ང་ཚོའི་བསམ་བློ་དེ་མི་འགྲིག་དོ་ནི་འདི་ཟིག་རེད་ཟེར་ན། ནག་ཏིབ་ཏིབ་ཏིབ་ཡེ་གི་ཟེར་ནི་རེད། ད་ང་ཚོའི་སེམས་ཀྱི་གཞི་རྩའི་རྩ་བ་དེ་ཁོ་དངོས་པོའི་གནས་ལུགས་མ་མཐོང་བའི། དངོས་པོའི་གནས་ལུགས་མཐོང་མ་ཐུབ་པའི་མ་རིག་པ་ཟེར་རྒྱུ་དེ་ར། ད་མ་རིག་པ་ཟེར་རྒྱུ་དེ་ཁོ་ཡང་ཁྱོད་ཙི་ག་མ་རིག་ག་ནག་ཏིབ་བེ་བསྡད་བསྡད་ན་ཆོག་ནི་རེད། ད་དེ་ཡང་འགྲིག་ནི་མ་རེད་ར། མ་རིག་པ་ཟེར་རྒྱུ་དེ་དངོས་པོའི་གནས་ལུགས་མ་མཐོང་ནི་རེད་མ་གཏོགས་ལོག་གཞི་འཛིན་སྟངས་གཞན་གྱི་ཐོག་ཁོ་འཇུག་ནི་རེད། གང་ཟག་གི་བདག་ཡོད་པར་འཛིན་ནི་རེད་ཁོ། དེ་ཆི་ཟེར་ནི་རེད་གོ། ཆོས་ཐམས་ཅད་བདེན་པར་གྲུབ་པ་འཛིན་ནི་རེད། དེ་ཐ་ན་སྣོད་བཅུད་ཀྱི་ཆོས་ཐམས་ཅད་རྟག་པར་འཛིན་ནི་རེད། སོ་སོའི་མི་ཚེ་འདི་རྟག་པར་འཛིན་ནི་རེད། ཁོ་རང་རང་འདུག་ནི་མ་རེད། ཡང་ཁོས་ཕྱིན་ཅི་ལོག་པ་ཤ་སྟག་འཛིན་ཁྱེར་འོང་ནི། ཕྱིན་ཅི་ལོག་པ་ཤ་སྟག་བཟུང་ཁྱེར་འོང་དུས་དེའི་ཕྱིན་ཅི་ལོག་པའི་ལས་མང་ང་ཟིག་སྒྲུབ་ནི་དེ་རེད་འགྱོ་ནི་རེད་ཟེར་ནི་རེད། ད་སོ་སོའི་མི་ཚེ་འདི་བླང་དོར་ཟེར་གི་འདུག་རྒྱུ། གང་ཞིག་བླང་བར་བྱ་བ་རེད། གང་ཞིག་དོར་བར་བྱ་བ་རེད། གང་ཞིག་བླངས་ན་མི་ཚེ་འདི་ཕན་པ་ཡོད་གི། གང་ཞིག་དོར་ན་གཏན་དུ་ཕན་པ་ཡོད་གི། འདིའི་དབྱེ་བ་དེ་ཤེས་པ་ལ་ད་སློབ་གསོ་གི་རྒྱུན་སྨིན་དགོས་གི་ཟེར་ནི་རེད། སློབ་གསོ་གལ་ཆེན་པོ་རེད། སློབ་གསོ་ཟེར་ན་སློབ་སྦྱོང་གལ་ཆེན་པོ་རེད། ང་ཅག་གི་འདི་གི་ཆོས་སྐད་ཡིན་ན་ཐོས་པ་དེ་གལ་ཆེན་པོ་རེད། ཤེས་བྱ་རིག་པའི་གནས་མཐའ་དག་ལ་བསམ་བློ་བཏང་ན་ཤེས་བྱ་ཟེར་རྒྱུ་དེ་གནས་ལུགས་དེ་ཧ་གོ། རེད་ཨ། ཤེས་བྱའི་གནས་ལུགས་ཧ་གོ། དེ་ཧ་གོ་དུས་ཧ་གོ་བ་ལ་ཧ་གོ་ཡི་ཤེས་རབ་དེ་ད་སྒྲོན་མེ་སྦར་བ་ལྟ་བུ་ཟིག་རེད་ཟེར་ནི་རེད། དང་པོ་ཐོས་པའི་སྒྲོན་མེ་མ་སྦར་ན། ཀུན་ནས་ཉོན་མོངས་སྲིད་པའི་སྐྱོན་མཚང་དང་། ད་དཔེར་ན་ཟེར་ར། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གྱི་དཀའ་ཐུབ་བསྟེན་མཁན། ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན། སྡུག་རུས་རྒྱག་མཁན། རི་ཁྲོད་འབའ་ཞིག་ནས་བཞུགས་མཁན་ཡིན་ན་ཡང་། ཐོ་ཡི་སྒྲོན་མེ་མ་སྤར་ན། ཁྱོད་ཉོན་མོངས་ཀྱི་རྩ་ཆི་ཟིག་གཅོད་རྒྱུ་ཡིན་ཟེར་ནི་རེད། སེམས་ཤུགས་སྡུག་རུས་ཧ་ལས་པ་ཡོད་ན་ཡང་ཁྱོད་ད་ལུས་ངག་གི་དགེ་སྦྱོར་དེ་བརྩོན་ནི་ད་འབྲས་བུ་ཏན་ཏན་ཡོད་རྒྱུ་རེད། ལུས་ངག་གི་དགེ་སྦྱོར་ཡིན་ན་དགེ་བ་ཡོད་གི་རེད་ཡ། དེ་མ་གཏོགས་རྩ་བ་ཉིད་ནས་སྲིད་པའི་སྐྱོན་མཚང་སྔོག་འདོན་ན་ཉོན་མོངས་ས་བོན་དང་བཞི་ཟད་པའི་ཐབས་དང་ཐབས་བྱུང་གི་རིག་པ་འདི་ཧ་མ་གོ་ན། ཁྱོད་ཇི་ཙམ་རི་ཁྲོད་ད་བསྡད་ན་ཡང་བླང་དོར་གི་གནད་ཧ་མི་གོ་འོ་ད་ཟེར་ནི་རེད། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས། ད་ཡང་ན་སྐྱེ་བ་སྔ་མ་ཐོས་པའི་བག་ཆགས་ཟབ་མོ་ཡོད་མཁན་ཡོད་ན་རེ་ཟུང་རེ་ཟུང་དམིགས་བསལ་དེ་ད་དེ་ཤིན་ཏུ་དཀོན་པོ་རེད། དེ་མ་བྱས་པ་སངས་རྒྱས་ཀྱི་གསུང་རབ་ཀྱི་དོན་ན་ཆོས་ཟེར་རྒྱུ་དེ་ཆི་ཟིག་ཡིན། བླང་བྱ་ཟེར་རྒྱུ་དེ་ཆི་ཟིག་ཡིན། དོར་བྱ་ཟེར་རྒྱུ་དེ་ཆི་ཟིག་ཡིན། འདི་དབྱེ་ཞིབ་དང་རྩ་བ་ཉིད་ནས་སྦྱང་བ་མ་ཡི་ཁོ་མཆོག་གི་དངོས་གྲུབ་ཐོབ་སངས་རྒྱས་སོང་རྫོགས་རིམ་གྱི་རྟོགས་པ་ཐོབ་སོང་ཟེར་རྒྱུ་དེ་རྫུན་པ་རེད་ཟེར། དེ་རྒྱུ་འབྲས་ཆོས་ཉིད་དང་གོ་ལྡོག་རེད་ཟེར། དེ་ཁྱེད་རྣམ་པ་ཅིག་ཧ་གོ་དགོས། ཡིན་དང་མིན་གྱི་དགོན་པ་ཟིག་གི་ལས་ཀ་དང་པོ་དེ། ཐོས་བསམ་གྱི་ཁོར་ཡུག་དཔེ་འཛུགས་རྒྱུ་རེད། རབ་ཏུ་བྱུང་པ་ཟིག་གི་ལས་ཀ་དང་པོ་དེ་ཐོས་བསམ་བྱེད་རྒྱུ་རེད། དེ་གི་སྒོམ་བྱུང་ཟེར་རྒྱུ་དེ་སྒྲིག་ཁྲིམས་ཀྱི་ལས་བ་རྒྱུ་ཟིག་མ་རེད་ར། དེ་སོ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 འི་སྒེར་གྱི་ཉམས་ལེན་ཟིག་རེད། སོ་སོ་སོ་སོའི་སྒེར་གྱི་སྟེང་ནས་ཡོང་རྒྱུ་ཟིག་རེད། ཐོས་པ་ཟེར་རྒྱུ་དེ་གི་སློབ་གསོ་གི་ཁོར་ཡུག་དེ་སྒྲིག་ཁྲིམས་ཀྱི་བཟོས་ན་བ་རྒྱུ་ཟིག་རེད། ཐོས་པ་ཟེར་གི་འདུག་རྒྱུ་དེ་མི་མང་བསྟེན་ནི་དང་དགེ་རྒན་ན་བསྟེན་ནི་ཡོང་དགོས་རྒྱུ་ཟིག་རེད། མཐར་སྒོམ་བྱུང་གི་རྟོགས་པ་དེ་ཚོ་གང་ཟག་རང་རང་རང་གི་སྡུག་རུས་ཀྱི་སྟེང་ནས་འབྱོར་རྒྱུ་ཟིག་རེད། དེ་ཡི་ཚིག་གི་ཐོས་པ་དེ་སྒྲོན་མེ་ལྟ་བུ་ཡིན་ཟེར་ནི་རེད། དེ་ཡིན་དང་མིན་གི་ཧ་གོ་དགོས་ནི་རེད། གི་ཅི། སངས་རྒྱས་ཆོས་ལུགས་ཟེར་ནོ་སངས་རྒྱས་ཟེར་རྒྱུ་དེ་གི་སངས་དེ་མ་རིག་པའི་མུན་པ་སངས་པ། ཤེས་བྱ་ཐམས་ཅད་ལ་བློ་རྒྱས་པ་ཟེར་དུས། ང་ཚོའི་ཆོས་དེ་ཤེས་རིག་རྩ་བ་ཡིན་ནི། ཡོན་ཏན་རྩ་བ་ཡིན་ནི། ཤེས་རབ་རྩ་བ་ཡིན་ནི། དེའི་སྟེང་ནས་ཡར་རྒྱས་གཏོང་མཁན་གྱི་ཆོས་ལུགས་ཟིག་རེད་ཟེར། ང་ཚོའི་ཆོས་ལུགས་འདིའང་ལུས་ངག་གི་དགེ་སྦྱོར་སྨྱུང་གནས་སྲུང་རྒྱུ་མ་ཎི་འདོན་རྒྱུ་ལ་སོགས་པ་ལུས་ངག་གི་དགེ་སྦྱོར་སྒྲུབ་རྒྱུ་ཡོད་ནི་རེད་ར། ཁོ་ཆོས་ལུགས་ཟེར་དུས་ཆོས་ལུགས་སྤྱི་མཚུངས་ཀྱི་འགྲོ་ལུགས་ཡོད་ནི་རེད། ད་གཞན་དང་མ་མཚུངས་པ་ཞིག་ལ་ང་ཚོའི་ཆོས་ལུགས་འདི་ནང་མཚན་ཉིད་རིག་པ་གཏིང་ཟབ་པོ་ཟིག་ཡོད། མཚན་ཉིད་རིག་པ་གཏིང་ཟབ་པོ་དེའི་གནད་དོན་སྔོག་ནི་དེའི་འཇིག་རྟེན་ན་འགྲིམ་ནས་བླང་དོར་གྱི་ཁྱད་པར་ཤེས་དགོས་དུས་སློབ་གཉེར་གཙོ་བོ་རེད་ད་གསུངས་ནི་རེད་ད། བླང་དོར་བྱ་བ་ཇི་བཞིན་མི་ཤེས་པའི་ཐོས་པའི་བློ་མིག་སྦྱང་བར་གྱིས་ཤིག་ཨང་ཟེར། ད་ཐོས་པའི་བློ་མིག་གཉིས་ཀ་སྦྱང་དགོས་གི་ཟེར། བློ་དང་མིག་བློ་དང་མིག་འདི་ཇེ་ཟབ་གཏང་དགོས་གི་ཟེར། བློ་འདི་སྦྱངས་ནས་ལས་སུ་རུང་བ་ཟིག་བྱེད་པ་ལ་གཙོ་བོའི་ནང་གི་གཙོ་བོ་དེ་གཞུང་ལུགས་ལ་མང་དུ་ཐོས་པའི་ཐོས་པ་དེ་གཙོ་བོའི་ནང་གི་གཙོ་བོ་ཡིན་ད་གསུངས་ནི་རེད། ཡ། ད་ཐོས་པ་བོ་དེ་མོའི་གཙོ་བོ་ཟིག་ཡིན་ན་ད་ཐོས་པ་ཇི་ལྟར་བྱེད་དགོས་གི་ཟེར་ཡ། ཐོས་པ་ཇི་ལྟར་བྱེད་དགོས་གི་ཟེར་ན། དོན་གྱི་སྒམ་པོ་ཚིག་གི་མཁར་བ་ལ། བརྟེན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་སྔགས་འགྲོས་ཐན་ཐུན་གྱིས། ཉིན་རེའི་འགྲོ་ཐབས་དེས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་ཟེར་ནི་རེད། ད་ལོ་ཆུང་ཆུང་ཟིག་གི་གནས་སྐབས་བ་གི་ཅིག་གི་སློབ་གཉེར་ཟེར་ན། སྔོན་གྱི་སྐྱེས་བུ་དམ་པ་ཐམས་ཅད་དང་མཁས་གྲུབ་སྔོན་མ་ཐམས་ཅད་ཀྱིས་གཏན་ལ་ཕབ་པའི་ལེགས་བཤད་གསུང་རབ་འདི་དག་ལ་བལྟས་ནས། འདི་དཔྱད་གཞིར་བཟུང་ནས་འདི་དག་ཁོང་དུ་ཆུད་ཟེར་ན་ཆོག་གི། དེའི་སྟེང་ནས་རིམ་པས་རིམ་པས་སོ་སོའི་ཤེས་རབ་ཟེར་རྒྱུ་དེ་རང་ཚུགས་ཟིག་སྨིན་ནས་སོ་སོ་ལྟ་བ་ཟིག་ཆགས་རྒྱུ་ཟིག་རེད་ཟེར་ནི་རེད། ལེགས་བཤད་གསུང་རབ་འདི་དག་རྩིས་མེད་ཡལ་བར་དོར་ནས། ད་གཞན་གྱི་གསུང་ཟིག་དང་གཞན་གྱི་ལུང་ཟིག་ཆ་འཇོག་རྩ་བ་ཉིད་ནས་མི་ཡ། ཁོ་མྱི་སྒེར་གྱི་ཤེས་བྱའི་གནས་ལུགས་རང་ཚུགས། ཤེས་བྱའི་གནས་ལུགས་རང་ལུགས་འཇོག་དགོས་ཟེར་ན་དེ་ད་ཧམ་པ་ཡིན། དེ་ལས་སླ་བོ་རྩ་བ་ཉིད་ནས་མེད། དེ་འཇོག་མི་ཐུབ་བོ་ད་གསུངས་ནི་རེད། གི་ཅི་ད་ལྟ་ང་ཚོའི་འགྲོ་བ་མིའི་རིགས་ཀྱི་ཤེས་རིག་དེ་དུས་རབས་21ག་ཐོན་པའི་གནས་སྐབས་གི་ཅི་སྐྱེས་ནི་རེད། གི་ཅི་སྔོན་ན་ལོ་ངོ་ཁྲི་སྟོང་མང་བོ་གི་ཚེ་ཚེ་རབས་རབས་ཀྱི་ཤེས་རབ་དེ་བརྒྱུད་ནི་གི་ཅི་སྔོན་ན་ཐོན་དུས། དེའི་ནང་ནས་ང་ཚོས་དུས་ཚོད་ཐུང་ཐུང་ཟིག་གི་ནང་ནས་བླང་དོར་གྱི་གནད་མང་ཟིག་ཧ་གོ་དགོས་ནི་རེད། དེའི་གི་སྔོན་གྱི་བླང་དོར་གྱི་གནད་མང་ང་དང་ཕྲ་ཞིང་ཕྲ་བའི་གནས་ལུགས་དང་ཕྲ་ཞིང་ཕྲ་བའི་རིགས་ལམ་འདི་དག་མཁས་པ་སྔ་མ་ཅིག་མི་རབས་མི་རབས་བརྒྱུད་ནས་དཀའ་ལས་བརྒྱབ་ཡོང་ནི་རེད། སྐབས་དེ་སྔ་མའི་དཔེ་རིས་གཅིག་ཀྱང་ཁས་མི་ལེན་ན་བཞག་འཇོག་ན་ངི་རང་ལུགས་ཟིག་ཤེས་བྱའི་གནས་འཇོག་དགོས་ཟིག་མགོ་ཟིག་བརྩམ་དགོས་དུས། ཡ། གཞི་གྲུབ་ལ་ཡིན་ན་ཆི་ཡོད་ཟེར་ན་དེའི་དབྱེ་བ་དེ་གི་ཆི་མི་ཚེ་འདི་འཁོར་ཐུབ་པའི་ངེས་པ་ཡོད་མ་རེད་ཟེར་ནས། འདི་རིགས་སོང་ཙི་གི་མཁས་པ་སྔ་མའི་གཞུང་དེ་ཏན་ཏན། ཚིག་དོན་གཉིས་ཀྱི་ཆ་ནས་ངེས་པར་བྱེད་རྒྱུ་དེ་ཧ་ལས་གལ་ཆེན་པོ་རེད། དེས་མཁས་པ་སྔ་མའི་གསུང་དེ་ཚིག་དོན་གཉིས་ཀྱི་ཆ་ནས་ངེས་པར་བྱས་པ་དེའི་སྟེང་ནས་སོ་སོའི་ཤེས་རབ་དེ་ད་སྐྱེ་དགོས་བཞག་ནི་རེད། སོ་སོའི་ཤེས་རབ་དེ་མྱུ་གུ་སུ་དང་སྐྱེ་ནི་རེད་ད་ར། ཐོས་པ་གི་རྒྱུ་སྨིན་གི་སྨིན་གི་ཤེས་རབ་ཟེར་རྒྱུ་དེ་རང་ཤུགས་ཀྱིས་སྐྱེ་ནི་རེད་ད། ཤེས་རབ་ཟེར་རྒྱུ་དེ་སྐྱེ་རྒྱུ་དེ་རྒྱུ་རྐྱེན་གྲངས་ཚང་གི་སྟེང་ནས་སྐྱེ་རྒྱུ་ཟིག་རེད་མ་གཏོགས། རྒྱུ་དང་རྐྱེན་མ་ཚང་ང་ཤེས་རབ་ཟེར་རྒྱུ་དེ་སྐྱེ་ནི་མ་རེད་ཟེར་ན། གསར་གཏོད་པ་གསར་གཏོད་པ་གསར་གཏོད་པ་ཟེར་རྒྱུ་འདི་ཐམས་ཅད་པོ་དེ་སྔོན་མ་སྔོན་མའི་དཀའ་ལས་བརྒྱབ་ནས་འབད་ཁྱེར་འོང་ནས་གྲུབ་འབྲས་དེ་རིམ་པ་གཅིག་ཡར་ཇེ་རིང་བཏང་བཞག་ནོ་མྱིང་གསར་གཏོད་པ་ཟེར་ནི་རེད། དེ་མ་གཏོགས་སྔ་མའི་གྲུབ་འབྲས་གཅིག་ཀྱང་ཁས་མི་ལེན་ན་ཤེས་བྱ་མགོ་ནས་བརྩམས་ཁྱེར་འོང་ནས་གསར་གཏོད་པ་ཕལ་ཆེར་ཡོད་ནི་མ་རེད་ཟེར་ནི། ང་གཅིག་གིས་གནམ་རིག་གི་ཐད་ཀྱི་གསར་གཏོད་ཡིན་ན་འདྲ་གི། ད་ཚན་རིག་གི་ཁྱབ་ཁོངས་གང་དང་གང་གསོ་རིག་གི་ཐད་ཀྱི་གསར་གཏོད་པ་ཡིན་ན་འདྲ་གི། སྔོན་མ་སྔོན་མའི་རྨང་གཞི་བཞག་ནི་ད་ཁོའི་གསར་གཏོད་ཡེད་རྒྱུ་དེ་སྨན་ཟིག་ལྟ་བུ་ཟིག་ན་ད་ནད་གསར་བ་ཟིག་འཇོམས་བྱེད་ཀྱི་སྨན་རིགས་ཟིག་ཁོའི་གསར་གཏོད་ཡེད་དགོས་ན། དེའི་ད་སྨན་གྱི་སྐོར་གྱི་ཅ་ལག་སྨན་གྱི་སྐོར་གྱི་བཤད་པ་རྫས་དང་གནས་ལུགས་ཀྱི་སྟེང་གི་བཤད་པ་འདི་ཐམས་ཅད་པོའི་རྨང་གཞི་རྩ་བ་ཉིད་ནས་མེད་ན་སུ་ཡང་གསར་གཏོད་ཡེད་ཐུབ་ནི་མ་རེད། འདི་གི་རྨང་གཞི་གི་ཐོག་ནས་སོ་སོ་བློ་གྲོས་ཁྱད་པར་ཅན་ཡོད་ཟིག་གི་སྨན་གསར་གཏོད་ཡེད་ནི་རེད། དེ་སོང་ཟིག་གི་གསར་གཏོད་པ་གསར་གཏོད་པ་འདི་དག་གི་བློ་གྲོས་དེ་སྔ་མ་སྔ་མའི་ནང་ནས་ཚུར་སྐྱེས་ནས་ཡོང་ནི་རེད་མ་གཏོགས་སྔ་མ་མཐའ་དག་ཐན་ལྟས་ཟིག་བརྩིས་ན་གསར་གཏོད་བྱེད་རྒྱུ་ཡོད་ནི་མ་རེད་ཟེར། དེ་ང་ཅག་གིས་དེང་སང་ཡིན་དང་མིན་གི་ཧ་གོ་དགོས་རྒྱུ་གནས་ལུགས་ཟིག་རེད། དེ་བཞིན་དུ་ང་ཅག་ནང་པ་སངས་རྒྱས་ཆོས་ཀྱི་ནང་ནས་ཡང་བསྟན་པ་སྔ་མ་སྔ་མའི་བྲག་རི་བཞིན་དུ་སྤུངས་པའི་ལེགས་བཤད་གཙུག་ལག་འདི་དག་ལ་མིང་དོན་མཚུངས་པའི་ཐུགས་ཆི་ཟེར་དེ་རེད་ད། མིང་དོན་མཚུངས་པའི་སློབ་སྦྱོང་ཟིག་མ་ཡེད་ན་སངས་རྒྱས་ཀྱི་ཆོས་ཀྱི་སྟེང་ནས་ཁྱད་པར་ཅན་གྱི་ཤེས་རབ་ཅན་ཟིག་སྐྱེ་རྒྱུ་དེ་མི་སྲིད་པ་ཡིན་ཟེར་ནི་རེད། དོན་གྱི་སྒམ་པོ་འདི་ཚིག་གི་འཁར་བ་བརྟེན་ཟེར་ནས། དོན་གྱི་སྒམ་པོ་ཚིག་གི་འཁར་བ་བརྟེན་ཟེར་ནས་དོན་དག་ཆི་ཟིག་རེད་ཟེར་ན། གནས་ལུགས་ཟེར་རྒྱུ་དེ་གཅིག་གིས་གཅིག་ག་བརྡ་སྤྲོད་དགོས་དུས་ངག་གི་ལམ་ནས་བརྡ་སྤྲོད་རྒྱུ་མིན་ཐབས་ཤེས་མེད་ཟེར་ནི་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་རྩ་དབུ་མ་རིགས་ཚོགས་དྲུག་དེ་བརྩམས་ནས་མགོན་པོ་ཀླུ་སྒྲུབ་སྐུ་མྱ་ངན་ལས་འདས་ནས་ལོ་འདི་མོ་ཟིག་འགོར་ཡོད་ན་ཡང་། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ག་ང་ཅག་ལྟ་ཐུབ་གོ་ནི་རེད། མགོན་པོ་ཀླུ་སྒྲུབ་ཀྱི་མི་རབས་ཕྱི་མ་ཕྱི་མ་ཁ་བརྡ་ཡེད་ནི་རེད། ད་དེང་སང་གི་ཁ་སྐད་ཡིན་ན། ཁོང་གི་རྩོམ་འདི་བྲིས་ནས་མི་རབས་ཕྱི་མའི་ཕྱི་མའི་ལག་བཞག་བཞག་དུས། གལ་ཏེ་མགོན་པོ་ཀླུ་སྒྲུབ་ང་ཚོ་དངོས་སུ་མཇལ་རྒྱུ་བྱུང་ནའང་དབུ་མ་རིགས་ཚོགས་དྲུག་གི་ནང་མ་ཐོན་ནི་ཟིག་མགོན་པོ་ཀླུ་སྒྲུབ་གསུང་རྒྱུ་ཡོད་ནི་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་ཤེས་རབ་དེ་རིགས་ཚོགས་དྲུག་གི་ནང་བཞག་བཞག་ནི་རེད། རིགས་ཚོགས་དྲུག་ཟེར་རྒྱུ་དེ་ཚིག་ཟིག་རེད་ར། སྒྲ་ཟིག་རེད། ཚིག་དེའི་ནང་གནས་ལུགས་ཡོད་ནི་རེད། དོན་ཡོད་ནི་རེད། དེ་གི་ད་དེའི་ནང་གི་དོན་དེ་ང་ཚོས་ཁོང་དུ་ཆུད་ནས་མགོན་པོ་ཀླུ་སྒྲུབ་ཀྱི་ཤེས་རབ་དེ་ཁོང་དུ་ཆུད་པར་འདོད་ན། དང་པོ་ཚིག་དེ་བློ་བཟུང་ནས་ཚིག་དེ་གི་བརྡ་དེ་བརྡ་སྤྲོད་བྱེད་པོ་བློ་མ་བཟུང་ན། དོན་དག་ཟེར་རྒྱུ་དེ་བརྡ་གི་གཅིག་གིས་གཅིག་ག་སྤྲད་དགོས་རྒྱུ་ཟིག་རེད། དེ་གི་ཚིག་དེ་ཧ་ལས་གཙོ་བོ་ཡིན་ཟེར། དོན་དེ་རྒད་པོ་ལོ་ལོན་ཟིག་འདྲ་ཟིག་ཡིན་ན་དོན་དེ་ལམ་མ་འཇོག་ནི་ད་ཐག་རིང་ང་འཇོག་དགོས་ན། འཁར་བ་གཡུག་རྟེན་ན་བརྟེན་ནས་འཇོག་དགོས་ཟེར་ནི་རེད། དེ་བཞིན་དུ་ཁྱོད་ཆོས་མེད་ཀྱི་ཤེས་རབ་ཁྱད་པར་ཅན་ཁྱོད་ངོ་བོའི་གནས་ལུགས་ཕྱིན་ཅི་མ་ལོག་པ། གཏིང་ཟབ་པ་ཆོས་མེད་ཟིག་རྟོགས་ཡོད་ན་ཡང་། ཁྱོད་མི་རབས་ཉི་ཕྱི་མ་ཕྱི་མ་སྤེལ་དགོས་དུས་ཡང་ན་སློབ་ཁྲིད་ཡེད་དགོས་རེད་ཡ། ཡང་ན་བསྟན་བཅོས་བརྩམ་དགོས། དེ་མ་གཏོགས་ཁ་རོག་བསྡད་ན་ད་སྒྲ་མེད་ལུས་ཀྱི་རྣམ་འགྱུར་གྱི་སྟེང་ནས་འཛམ་བུ་གླིང་ནས་སྟོན་ཐུབ་ནི་མ་རེད་ཕལ་ཆེར་ཡ། དེ་སོང་ཙང་ཚིག་ལ་བརྟེན་དགོས་ཟེར་ནི་རེད། དངོས་གནས་དེ་དངོས་ཡོད་གནས་ལུགས་ར་འདི་ཐམས་ཅད་པོ་ཚིག་གི་ནང་ཡོད་ཟེར་ཡ། བརྟེན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པར་དཔེ་ཀློག་ཙམ་དང་སྔགས་འགྲོས་ཐན་ཐུན་གྱིས་ཉིན་རེའི་འགྲོ་ཐབས་དེས་ཀྱང་མི་ཕན་པས་ཟེར། ད་དང་པོ་ཐོས་བསམ་སློབ་གཉེར་བྱེད་གོ་ནི་སྐབས་དགོན་པའི་ནང་གི་སློབ་གསོ་གི་གྲུབ་ཆ་གཙོ་བོ་ཞིག་རྩོད་པ་རེད་ར། རྩོད་པ་འདི་དགོན་པའི་ནང་གི་སློབ་གསོའི་ནང་གི་ད་གནད་འགག་ཟིག་རེད། ད་རྩོད་པ་འདི་སློབ་སྦྱོང་ཡེད་སྲོལ་གི་ཐབས་ཁྱད་པར་ཅན་ཟིག་རེད། དེ་ན་ཉིན་ཙིག་གཅིག་ག་ཁྱོད་རང་ནང་འགྱོ་ཐབས་འདྲ་ཟིག་ད་ཡིན་ན་ལུང་ཟིག་དྲངས་རྒྱུ་ཟིག་ཡང་ན་དོ་དགོང་ངི་ཆོའི་འཛིན་གྲྭ་ད་རྟགས་གསལ་བཏང་ནས་ཁེ་ཡོད་ན་ད་ལུང་ཆ་ཟིག་བློ་བཟུང་ན་ད་ཚ་ཟིག་བརྒྱབ་ན་ད་རྩ་དམ་ལྐོག་བཞག་ཟིག་རྒྱུ་ནི་འདྲ། འདི་ཙམ་གི་ཚིམ་པར་མ་བྱེད་ཟེར་ནི་རེད། གཞུང་དུ་མགོ་ནས་གཞུག་ཡོད་ན་ཆ་ཚང་བོ་ཟིག་ལྟོས་ད་ཁུར་གི་ནང་ན་འབྲེལ་ཟིག་ཡོད་ཟེར་ནི་རེད། ཁུར་གི་ནང་ན་ཚིག་གི་བརྡ་གི་ནང་ནས་འགྲོ་བརྡ་གི་གནས་ལུགས་ཟིག་ནང་རྟོགས་རྒྱུ་ཡོད་ཟེར་ནི་རེད། གཞུང་དུ་ཆ་ཚང་བོ་ཟིག་མ་བལྟས་ནང་ནས་དུམ་བུ་ཁུར་མ་རེད་བལྟས་ཁྱེར་འོང་ནི་རྩོད་པ་རེད་ནི་གི་ཉིན་རེའི་འགྲོ་ཐབས་ཡོང་ན་ཐང་ད་ངེས་པ་དོན་གི་ཐོས་བསམ་བྱེད་མཁན་ཡིན་ན་དེ་མི་ཡོང་ད་གསུང་གོ་གི་ད། ཉིན་རེའི་འགྲོ་ཐབས་དེས་ཀྱང་མི་ཕན་པའི་དཔེ་འཛིན་སྐྱོར་སྦྱང་ཡིད་དུ་གྱིས་ཤིག་ཨང་ཟེར། ད་དཔེ་ཆ་བློ་འཛིན་གྱི་ད་གཞུང་དུ་ངེས་རྒྱུ་དེ་ལུང་དུ་ངེས་རྒྱུ་གཙོ་བོ་རེད་ཟེར་ར། ལུང་དུ་བསམ་བློའི་ནང་ངེས་ནི་གི་ལུང་བསམ་བློའི་ནང་རྣམ་པར་དག་པ་ཟིག་ངེས་མཁན་གི་ཤེས་རབ་སྐྱེ་བ་ལ་བཀག་རྒྱ་རྩ་བ་ཉིད་ནས་བྱེད་ནི་མ་རེད། འགའ་ཞིག་ཟིག་འདི་ནོར་འཁྲུལ་ཐོན་འདུག་ནི་རེད། ལུང་བློ་བཟུང་ཟེར་དུས་ན་ཁོ་བསམ་བློ་བཏང་མི་ཆོག་བསམ་གཞིག་བཏང་མི་ཆོག་ཟེར་ན་ད་གོ་བ་གཅིག་ཏུ་འགྲོ་མཁན་ཡོད་ནི་རེད་ར། དེ་ཉིད་གོ་བ་གཅིག་མ་རེད། ལུང་བློ་བཟུང་བ་སྔོན་མ་ཟིག་གི་ཤེས་རབ་ཡིན་ཐ་སོང་ནི་དེ་གི་ཤེས་རབ་དེ་ལུང་བློ་བཟུང་ནི་བློ་བཟུང་ནི་ད་ཡི་གེ་མེད་ན་བློ་ཐོག་ག་སྐྱོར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 ་ར་བཤད་པ་རྒྱོབ་ད། སོ་སོ་ཁྱད་པར་ཅན་གི་ཤེས་རབ་ཟིག་དེ་མ་ཤོད་ནི་ཟིག་ད་མ་རྟོགས་ནི་ཟིག་ཤེས་རབ་དེ་སྐྱེ་རྒྱུ་ཡོད་ན་དེ་དགའ་བ་ལ་རེད་ར། དེ་སྐྱེ་ཆོག་ནི་རེད་ཟེར་ནི་དེ་སྐྱེ་མི་ཆོག་ནི་གཏན་ནས་མ་རེད། ལུང་གི་ཚིག་ཟིན་ཙམ་ཡང་སྲོག་དང་བསྡོས་ཏེ་འདོར་མི་ཉན་དག་གསུང་གི་ཡོད་མ་རེད་ད། རེད་དེ་ལུང་ཟེར་རྒྱུ་དེ་རིན་ཐང་ཆེན་པོ་ཡིན། རྩ་ཆེན་པོ་ཡིན། བློ་འཛིན་དགོས་དག་གསུང་གོ་ནི་རེད། དེའི་སོང་ཙིག་གི་དཔེ་འཛིན་སྐྱོར་སྦྱང་ཡིད་དུ་གྱིས་ཤིག་ཨང་ཟེར། ཡ་ད་ཆུ་ཚོད་1་འགོར་རེད། ད་བཤད་རྒྱུ་མང་སོང་ན་ཡང་གི་ཅིག་ད་ཉོག་རྒྱུ་ནི་རེད་ར། ཉོག་སོང་ན་ཡང་རིག་པ་སྒྲིམ་མ་ཐུབ་ན་ཉན་མི་ཐུབ་ན་ཐང་། ད་སང་ཉིན་ཡང་མ་རེད་དེ་འཕྲོ་ནས་ཆེ་འགྱོ་ཆུང་འགྱོ་འདྲ་ཟེར་ད་རེད་ཨ།